ད་དེ་རིང་གསུང་ཆོས་ཉི་མ་གསུམ་པ་དེ་རེད། དེ་རིང་ཐོག་མར་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་དང་། དེ་བཞིན་དུ་སྐྱབས་རྗེ་མི་འགྱུར་རིན་པོ་ཆེ་གིས་དབུས་པའི་བླ་སྤྲུལ་རྣམ་པ་ཚོ་དང་། མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། དེ་ད་ནང་བཞིན་གྱི་དགོན་སྡེ་ཁག་ནས་ཕེབས་པའི་བཙུན་པ་དང་བཙུན་མ་རྣམ་པ། དེ་ནས་འཛམ་གླིང་ཕྱོགས་མཐའ་ནས་ཕེབས་པའི་དད་ལྡན་མང་ཚོགས་བཅས་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ད་དེ་ཡང་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བས་མཛད་པའི་བློ་སྦྱོང་ཆིག་ལབ་རིང་མོ་འདི་ད་ཞུ་བར་བྱས་པ་ལ། ད་ཁ་སང་གི་འཕྲོས་དེ་ག་པར་ཐུག་ཐུག་པ་རེད་ཟེར་ན། བླ་མ་བཟང་པོ་འཚོལ་བའི་དུས་ད་ལྟ་ཡིན་པ་ལ། ཁ་ཅིག་ན་རེ། བླ་མ་དེའི་དྲུང་དུ་འགྲོ་བ་གང་ན་འོང་། དེ་བས་སྒོམ་རྫུས་བཏབ་ན་རང་དྲག་ཟེར་བའི་མི་ཡང་མང་པོ་འོང་བར་འདུག། བླ་མ་བཟང་པོ་དང་མཇལ་བ་ལ་ཚོགས་དཔག་ཏུ་མེད་པ་བསགས་དགོས་པར་འདུག་པ། ད་ལྟ་བླ་མ་མི་འཚོལ་བར་རྫུས་ནས་བསྡད་པས་གང་ན་འོང་། བླ་མ་བཟང་པོ་མཇལ་ན་བླ་མའི་བྱིན་རླབས་ཀྱིས་རང་ལ་ཏིང་ངེ་འཛིན་སྐྱེ། དེ་ཡིས་སེམས་རྟོགས་ནས་སངས་རྒྱ་བ་ཡིན་ཏེ། ལ་ལ་སངས་རྒྱ་བ་བས་མིའི་མི་ཆ་ཙམ་ལ་དགའ་བར་འདུག། ལར་འདུན་མ་མཁས་པ་དང་ཕོ་ཚོད་ཆེ་བས་ཆོས་མི་འོང་། ཆོས་ནི་དད་པ་དང་བརྩོན་འགྲུས་དང་ཤེས་རབ་ལ་རག་ལས་པ་ཡིན། དགེ་བའི་བཤེས་གཉེན་གཅིག་གི་སྤྱན་སྔར་ཚོགས་པ་ཚོ་ཡང་། བློ་སྣ་ཆོས་ལ་ཅི་འགྲོ་ལ་ཚོགས་པ་ཅིག་དགོས་པ་ཡིན། འདུན་མ་སུ་མཁས་དང་ཕོ་ཚོད་སུ་ཆེ་དང་ཁྲམ་སུ་ཆེ་ལ་ཚོགས་པ་མིན། དགེ་བའི་བཤེས་གཉེན་གཅིག་གིས་ཆོས་ཟབ་མོ་ཐུགས་ལ་བཏགས་པ་ལ། ཐུགས་ལ་བཏགས་པར་མི་བྱེད་པར་ཟང་ཟིང་བྱིན་ན་ཐུགས་ལ་བཏགས་པར་བྱེད་པར་འདུག་པ། ད་ལྟ་བླ་མ་དང་གདམས་ངག་འཚོལ་བ་ལ་ཆ། མི་གཅིག་ལ་བུ་ལོན་ཁལ་གཉིས་འོང་ན་རྩ་ན་འདུག་པའི་ཤ་ཚ་རུ་རེ་བ་ཀུན་གྱིས་ཀྱང་། ཁྱོད་ཀྱི་དད་པ་ལ་ཨེན་ཅིག་ཡོང་གིན་འདུག་པས། དེ་ལ་ཁྱོད་རང་འགྲོ་དགོས་ཟེར། དེའི་བར་ཁང་པ་ངས་སྲུང་གི་ཟེར་ཏེ་ནོར་བ་ཡིན་ནོ། ད་དེ་རིང་ཡིན་དུས་ཙང་ནས་ད་སྐབས་འདི་ལ་ཡ་ག་རེ་གསུངས་ག་རེ་ཞུ་རེད་ད། ག་རེ་ཞུ་རེད་ད། ཆ་ཚང་ལོ་ལ་ཡ་ད་ཅིག་ཚིག་འགྲེལ་སོར་རྒྱག་ད་དཀའ་ལས་ཁག་པོ་ཞིག་འདུག། སྤྱིར་བཏང་གི་བཀའ་གདམས་གོང་མའི་གསུང་དེ་ཁ་ཤས་ད་ཡུལ་སྐད་དང་འབྲེལ་བྱས་ཡོད་པ་དང་། ཡང་ཁོ་རང་ཅིག་ཚིག་གི་ག་རེ་རེད་ད། ཉམས་རེད་པ་དེ་ཚིག་གི་ཚིག་སྦྱོར་རེད་པ་དེ་ཏོག་ཙམ་མ་འདྲ་ཡོད་པ་ཡིན་ཙང་མཚམས་མཚམས་དེ་འགྲེལ་བཤད་རྒྱག་ད་དཀའ་ལས་ཁག་པོ་ཞིག་ཆགས་འདུག་བ། ད་ད་རེས་ཆུ་དོན་འགྲེལ་གྱི་བཟོ་འདྲ་དོན་གྱི་འགྲེལ་པའི་བཟོ་ཅིག་མ་གཏོགས་པའི་ཚིག་རེ་རེ་བཞིན་དུ་འགྲེལ་པ་ཞུ་ཐུབ་ཡ་ད་དཀའ་ལས་ཁག་པོ་ཞིག་འདུག། ད་གང་ལྟར་ཡང་ད་འདི་ཡ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་གི་དེང་སང་མི་གཅིག་ལ་ཡ་བུ་ལོན་ཅིག་ཆགས་པ་ཡིན་པ་ཡིན་ན། ད་ཅིག་ཁོ་རང་ལ་བུ་ལོན་ཅིག་ཡོད་པ་ཡིན་ན། མི་གཞན་དག་ལ་བུ་ལོན་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་སོ་སོ་ལ་སྙིང་ཉེ་བ་ཟེར་ན་འདྲ་འདུག། ཅིག་སོ་སོའི་གི་ད་ཅིག་གྲོགས་པོ་དང་སོ་སོ་ལ་ཡ་བརྩེ་བ་ཡོད་བསྡད་མཁན་དེ་ཚོའི་གི་ག་རེ་ལབ་དགོས་རེད་ཟེར་ན། ད་ཁྱོད་རང་བུ་ལོན་ལེན་ག་སོང་། དེའི་བར་ལ་ཁང་པ་དེ་ཚོ་ང་ཚོས་སྲུང་ནས་བསྡད་ཀྱི་ཡིན། ཁྱོད་རང་བུ་ལོན་ལེན་ག་སོང་། ལས་ཀ་བྱེད་ག་སོང་། ཁང་པ་སྲུང་ཡ་ཁང་པ་བདག་པོ་རྒྱག་ཡ་དེ་ཚོ་ང་ཚོས་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་མང་པོ་འདུག། ད་ཁྱོད་རང་འཁོར་བ་ལས་ཐར་བའི་གི་གདམས་ངག་ཅིག་འཚོལ་ཤོག། དེའི་གི་གྲོགས་ངས་བྱེད་ཀྱི་ཡིན། ཅིག་ག་རེ་ཟེར་དེ་ལ་ཡ་ད་མཐུན་རྐྱེན་རུ་ག་རེ་སྦྱར་དགོས་བྱུང་ན་ཡང་ངས་སྦྱར་གྱི་ཡིན་ཟེར་མཁན་དེ་འདྲ་སུ་གཅིག་མི་འདུག། དེ་ནོར་བ་རེད། ག་རེ་རེད་ཟེར་ན་ད། ཚེ་འདི་པ་སྒྲུབ་ཡོང་དུས་དེ་ལ་ཡང་ཅིག་རོགས་པ་བྱེད་ཀྱི་ཡིན། རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་འདི་འདྲ་མང་ཐག་ཆོད་ཡོད་པ་བྱས། ཚེ་ཕྱི་མ་སྒྲུབ་ཡོང་དུས་ཙང་ད་དེ་ལ་ཡང་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་ལ་མཐུན་རྐྱེན་སྦྱར་མཁན་ཉུང་ཉུང་ཞིག་རང་རེད། དངོས་གནས་བྱས་པ་ཡིན་ན། ཅིག་ཚེ་འདི་ལས་ཅིག་ཚེ་ཕྱི་མ་དེ་ད་གང་ལྟར་དུས་ཚོད་རུ་མ་སོང་ན་པས་ག་རེ་ཞུ་རེད་ད་ཅིག་ཚེ་འདི་ནི་ད་གནས་སྐབས་ཙམ་ཞིག་རེད། ཚེ་ཕྱི་མ་ཟེར་ཡ་དེ་ད་གང་དེའི་ཕྱི་མ་ཕྱི་མ་ཟེར་ཡོང་དུས་ཙང་ད་གང་ལྟར་པས་མཐར་ཐུག་པ་མེད་པ་ཟེར་གོ་མ་རེད་པས། ད་གང་ལྟར་རྒྱུན་རིང་པོ་ཅིག་ལ་འགྲོ་ཡ་ཅིག་ཡིན་པ་ཡིན་ཙང་ཕུགས་རྒྱང་རིང་པོ་ཅིག་འགྲོ་ཡ་ཅིག་ཕུགས་རྒྱང་རིང་པོ་ཅིག་གི་གནས་ཚུལ་ཅིག་ཡིན་པ་ཡིན་ཙང་དངོས་གནས་བྱས་ན་དེ་གལ་ཆེ་ཡ་ཆེ་བ་རེད། ཡིན་ན་ཡང་མི་མང་པོ་ཅིག་གིས་ཚེ་རབས་ཕྱི་མ་ཕན་ཆོད་ཀྱི་གཏན་གྱི་བདེ་བ་དེ་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱེད་མཁན་དང་གོ་བ་ལོན་ཐུབ་མཁན་དཀོན་པོ་ཞེ་དྲག་འདུག་གསུངས། དེ་ནས་གཞུང་ཚིག་ལ་ཕེབས་པ་ཞུ། ཕུན་སུམ་ཚོགས་པ་ཐམས་ཅད་ཞལ་གྱིས་བཞག་ནས་རང་གཅིག་པུར་འགྲོ་བ་འདི་བདེན་ནམ་མི་བདེན་ཆ་མེད་པའི་ལོ་རྒྱུས་ཐོས་པ་ནི་མིན། ད་ལྟ་མངོན་སུམ་དུ་མིག་ཅེ་རེ་བར་ཐམས་ཅད་ལིང་གིས་བཞག་ནས་འགྲོ་ཡིན་འདུག་པ་འདི་སྤྱང་པོ་ཕོ་ཚོད་བྱས་ན་འདུན་མ་མཁན་ཀུན་གྱིས་ཀྱང་མ་ཚོར་བར། རྒད་པོ་ལོ་80་ལོན་པ་ཀུན་གྱིས་ཀྱང་ད་དུང་ཚེ་འདི་འདུན་མ་བྱས་པར་འདུག། མི་ཕུགས་མཐིལ་མེད། ཁྲིད་སྐྱིད་བྱས་པ་ཀུན་ལ་ཡང་མདོ་མེད་ཅིག་འདུག། རྒས་ཁར་སྐྱིད་པ་མི་འོང་ཟེར་ན་ཚེ་འདི་འདུན་མ་འབའ་ཞིག་བྱས་ན་ཚེ་ཕྱི་མ་ལ་དེ་བས་ཀྱང་སྐྱིད་པ་མི་འོང་། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མདོར་དྲིལ་ན་དོན་དག་རྡོག་རྡོག་བཤད་པ་ཡིན་ན། ཚེ་འདི་གི་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། ཐམས་ཅད་པའི་ལིང་གིས་དོར་ནས། ཐམས་ཅད་པའི་ག་རེ་ཞུ་རེད་བཞག་ནས། ད་འཆི་དགོས་པ་ཡིན་པ་རེད། ཤི་དུས་ཙམ་དེ་ཚོ་འཁྱེར་བྱས་ཚེ་འདིའི་ཕུན་སུམ་ཚོགས་པ་དེ་ཚོ་འཁྱེར་བྱས་འགྲོ་ཡ་ཡོད་མ་རེད། ད་དེ་འདྲའི་ཅིག་གི་འཆི་བ་ཅིག་སོ་སོའི་ཐོག་ལ་ཡོང་ཡ་ཡིན་པ་དེ། ཨ་ནི་ཅིག་གི་ལོ་རྒྱུས་བཤད་བསྡད་པའི་བཟོ་འདྲ་ཅིག་མ་རེད། ད་དེ་ལོ་རྒྱུས་བཤད་ན་མཚམས་མཚམས་ཨོ་དེ་ལོ་རྒྱུས་དེ་བདེན་པ་ཡིན་ནམ་མིན་ནམ་བསམ་པ་རེད། དེ་འདྲས་ཀྱི་ཐེ་ཚོམ་ཟ་སྲིད་རེད་བ། དེ་ལོ་རྒྱུས་བཤད་བསྡད་ཡོད་མ་རེད། ད་ལྟ་མངོན་སུམ་དུ་ང་རང་ཚོས་ག་རེ་ཞུ་མིག་གིས་མཐོང་བསྡད་ཡ་དེ་རེད། ཚང་མ་ལོ་ཤི་འགྲོ་གི་ཡོད་པ། ད་ལྟ་ཤི་འགྲོ་གི་ཡོད་པ། དཔེར་ན་སོ་སོ་དང་ལོ་མཉམ་ཡིན་ན་ཡང་མང་པོ་ཞིག་ཤི་འགྲོ་གི་ཡོད་པ། སོ་སོ་ལས་ལོ་ཆུང་བ་དེ་འདྲ་ཡིན་ན་ཡང་མང་པོ་ཞིག་ཤི་འགྲོ་གི་ཡོད་པ། སོ་སོ་ལས་ལོ་རྒན་པ་དེ་ཚོ་ཡིན་ན་ཡང་མང་པོ་ཞིག་ཤི་འགྲོ་གི་ཡོད་པ། ད་མངོན་སུམ་དུ་མཐོང་བསྡད་ཡ་ཅིག་རེད་མ་གཏོགས་པའི་སྔོན་མ་སྔོན་མ་དེ་ནི་པའི་ལོ་100་གི་སྔོན་ནས་གཅིག་བྱས་པ་རེད། ལོ་1000་སྔོན་ནས་གཅིག་བྱས་པ་རེད་ཟེར་ཅིག་དེ་འདྲའི་ཅིག་ལོ་རྒྱུས་བཤད་བསྡད་ཡོད་མ་རེད། ཡིན་ན་ཡང་། ཅིག་ག་རེ་ཞུ་རེད། ཚེ་འདི་གི་འོ་རེད། ད་གང་ལྟར་ཚེ་འདི་གི་བྱ་བ་བྱས་ནས། པའི་འཁོར་ལོས་སྒྱུར་བའི་རྒྱལ་པོ། དཔེར་ན་ད་ཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་ཙང་ད་གང་ལྟར་ཅིག་པའི་འཇིག་རྟེན་གྱི་ནང་ནས་པའི་ཁོ་རང་ག་རེ་ཞུ་རེད། འཇིག་རྟེན་མི་ཡི་ནང་ནས་ད་ཁོ་རང་སྟོབས་འབྱོར་དབང་ཐང་ཆེ་ཤོས་འདྲ་བོ་ཅིག་ངོས་འཛིན་བྱེད་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་དེ། འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་ན་ཡང་ད་དུང་ཅིག་རྒྱུ་ནོར་གྱིས་ཕོངས་བསྡད་པ་འདྲ་བོ་ཅིག་ག་དུས་ཡིན་ནའི་ད་འདོད་པ་མ་ཁེངས་པ་བྱས་བྱས་ད་དུང་ཅིག་རྒྱུ་ནོར་གྱིས་ཕོངས་བསྡད་པའི་གི་རྣམ་པ་ཅིག་རྒྱུ་ནོར་གྱིས་ཕོངས་བསྡད་པའི་བཟོ་འདྲ་ཅིག་མ་གཏོགས་པའི་གི་དེ་ནི་རྒྱུ་ནོར་གྱིས་མ་ཕོངས་པ། ད་ཅིག་འདོད་པ་ཚིམ་པ་འདྲ་བོ་ཅིག་ཡོང་ཡ་ཡོད་མ་རེད། སོ་སོས་ཆོག་ཤེས་བྱེད་ཤེས་ཀྱི་ཡོད་ན་ནི། ཅིག་སྤྲང་པོ། ཅིག་དབང་པོ་སྐྱོན་ཅན་ཅིག་རྐང་པ་ལག་པ་ཆད་ཀྱོག་དེ་འདྲ་ཅིག་ཨ་ནི་ལམ་ཁ་པའི་སི་ཊི་རི་ཊི་ཟེར་མ་རེད་པ། སྲང་ལམ་གསེང་ལ་ཡ་ཕྲང་སྲང་ལམ་གསེང་ལ་བསྡད་བསྡད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་མི་ཚེ་ཁོ་འཕྱིད་འགྲོ་གི་ཡོད་རེད། ཁོ་ཚེ་འཁྱོལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་མདོར་ན། ཁོ་རང་སོ་སོ་ལ་སྟོབས་དང་འབྱོར་པ་ག་ཚོད་ཅིག་ཡོད་ནས་མེད་ནས་ཐ་མ་ཐ་མ་དེ་ལ་ཡང་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་བྱས་ནས། ད་སོ་སོ་གཅིག་པོ་འགྲོ་ཡག་ཅིག་མ་གཏོགས་པའི་གི་དེའི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་ཚོ་འཁྱེར་ནས་འགྲོ་ས་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཅིག་གི་གནས་ཚུལ་འདི། མི་མགོ་གྲུང་པོ། རེད་ཟེར་མཁན་དེ་ཚོས་མགོ་ཚོས་ཡོད་མ་རེད། ཧ་གོ་ཡོད་མ་རེད། ད་ག་ནང་བཞིན་གྱི་པའི་མི་འཆར་གཞི་བཀོད་མཁན་ཅིག་ད་ག་རེ་ཟེར་རེད། ཀླད་པ་པའི་རྒྱ་ཆེན་པོ་བཟོ་མ་རེད་པ། ད་ཅིག་རླབས་ཆེན་གྱི་བསམ་བློ་གཏོང་མཁན་ཡིན་ཟེར་མཁན་དེ་ཚོའི་གི་བསམ་བློ་འཁོར་ཐུབ་ཡོད་མ་རེད། མི་རྒན་གོག་ཉམས་མྱོང་ཆེན་པོ་ཡིན་ཟེར་མཁན་དེ་ཚོའི་གི་འོ་ད་ཅིག་འཆི་བ་དེ་རང་གི་ཐོག་ལ་ཡོང་གི་རེད་བསམ་པ་འདྲ་བོ་ཅིག་གི་ཅིག་འཆི་བས་འཇིགས་པའི་གི་བློ་དེ་རྒྱུད་ལ་སྐྱེ་ཐུབ་ཡ་ཅིག་དང་། དེ་འདྲ་ཅིག་གི་ཅིག་ཚོར་བ་དྲག་པོ་སྐྱེ་ཡ་ཅིག་མི་རྒན་པ་དེ་ཚོ་ལ་ཡོང་གི་ཡོད་མ་རེད། གཞན་དང་ཕར་བཞག་ནས། ད་ལྟ་ནད་ན་ཚ་དྲག་པོས་ཐེབས་ཀྱོག་གི་མི་ཞིག་ཡིན་ནས། དཔེར་ན་ནད་ཀན་སར་འདྲ་བོ་ན་བསྡད་མཁན་ཅིག་མི་ཞིག་ཡིན་ན། ད་དུང་ད་ཅིག་མི་ཤི་ཡག་འདྲ་བོ་ཅིག་ཐབས་ཤེས་ཅིག་ད་དུང་ཡིན་ནས་ཅིག་ཁོ་ག་རེ་ཟེར། དེ་འདྲ་ཅིག་གི་ན་ཚ་སྡུག་ཅག་ཅིག་ཡོད་པ་ཡིན་ནས། ད་དུང་ཁོ་ཅིག་ང་ཤི་གི་རེད། ཤི་ངེས་པ་རེད་བསམ་པའི་གི་དེ་འདྲ་ཅིག་གི་ཚོར་བ་དྲག་པོ་ཅིག་རྒྱུད་ལ་སྐྱེ་ཡ་དེ་ཚོ་ལ་མི་འདུག་གཞན་དག་ད་ཕར་བཞག་ད་དེང་སང་ད་ང་ཚོ་ད་ལྟ་ནས་ཅིག་རྒྱུ་ནོར་ལོངས་སྤྱོད་རབ་ཏོག་ཙམ་མ་བསགས་ན། སོ་སོ་ཤི་ཁ་རྒས་ཁ་པའི་ཤི་རན་པའི་སྐབས། ཨ་ནི་རྒན་གོག་ཆགས་པའི་སྐབས་དུ་བ་ལ་ཡ་ཨ་ནི་སྐྱིད་པོ་ཡོང་གི་མ་རེད་ལབ་ནས་དཀའ་ལས་བརྒྱབ་བསྡད་འདུག་ད་དེ་ཆོ་མེད་པའི་ལས་ཀ་ཅིག་རེད། ག་རེ་ཟེར་ན། ད་ང་ཚོ་གཞོན་ནུ་ཡིན་པའི་སྐབས་ལ་སྐྱིད་པོ་གཏོང་ཡ་དུས་ཚོད་མེད་པ་ཅིག་ག་རེ་ཟེར་ན། རྒན་གོག་ཆགས་པའི་སྐབས་ལ་ཡ་ཡག་པོ་ཡོང་ཡ་གི་ཆེད་དུ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། དེ་ནས་རྒན་གོག་ཆགས་དུས་ཡང་སྐྱིད་པོ་མ་ཆགས་པ་བྱས། ཨ་ནི་ད་ཡང་སྡུག་ག་ད་དུང་པའི་སྡུག་འདྲ་བོ་བསགས་བྱས། ཨ་ནི་ད་མ་ཤི་བར་དུ་དེ་འདྲས་བྱས་བྱས་བསྡད་པ་རེད། ད་མ་ཤི་བར་དུ་དེ་འདྲས་བྱས་བསྡད་བསྡད་ན། ཨ་ནི་ཚེ་ཕྱི་མ་ལ་ཁོ་སྐྱིད་པོ་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཚེ་འདིའི་འདུན་མ་འབའ་ཞིག་བསྒྲུབས་ནས་གཞོན་ཆུང་དུས་ནས་བཟུང་སྟེ་མ་ཤི་བར་དུ་ཚེ་འདིའི་འདུན་མ་འབའ་ཞིག་བསྒྲུབས་བསྡད་ན། ཚེ་ཕྱི་མ་ལ་སྐྱིད་པོ་ཡོང་གི་མ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་གོ་བ་ལེན་དགོས། ཅིག་གོ་བ་དེ་ལེན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན། རྒན་གོག་ཆགས་པའི་སྐབས་ལ་སྐྱིད་པོ་ཡོང་གི་མ་རེད་ཅེས་ད་ལྟ་ནས་དཀའ་ལས་བརྒྱབ་བསྡད་འདུག་དེ་འདྲ་ཡིན་ན་ཚེ་ཕྱི་མ་ལ་སྐྱིད་པོ་ཡོང་གི་མ་རེད་བསམ་བྱས་ད་ལྟ་ནས་ག་རེ་རེད། ད་ལྟ་ནས་ཚེ་ཕྱི་མའི་དོན་དུ་འབད་པ་བྱེད་དགོས་པ་དེ་ཁོ་གནད་འགག་གཅིག་པའམ་རྒྱུ་མཚན་གཅིག་པ་ཆགས་བསྡད་ཡོད་རེད་གསུངས། ཁ་ཅིག་ན་རེ། ད་དེ་གཞུང་ལ་ཕེབས་པ་ཞུ། ཁ་ཅིག་ན་རེ། འཆི་བ་དྲོད་ལ་གཏོགས་པ་ཡིན་ཟེར་ཏེ། འཆི་བ་དྲོད་ལ་མ་གཏོགས་པ་ཡིན་ཟེར་ཏེ། འཆི་བ་དྲོད་ལ་མ་གཏོགས་ན་མི་འཆི་བའི་བསམ་པ་འབའ་ཞིག་ཡིན་ཏེ། ཚེ་འདི་རྣམ་རྟོག་འབའ་ཞིག་ཏུ་སོང་བ་ཡིན་པས། དེ་རིང་འདི་ཙུག་བྱ། སང་འདི་ཙུག་བྱ། སང་ཕོད་འདི་ཙུག་བྱ། རྒས་ཁར་འདི་ཙུག་བྱ་སྙམ་པ། ཚེ་འདི་རྣམ་རྟོག་འབའ་ཞིག་ཡིན། ཆོས་པ་ཀུན་གྱིས་དེ་ལས་ལྡོག་ནས་མི་འཆི་བ་དྲོད་ལ་གཏོགས་པ་ཞིག་དགོས་པ་ཡིན། དེ་ཙམ་ན་འཆི་ཆད་བྱས་པ་འོང་བ་ཡིན། རང་འཆི་བའི་དུས་སུ་བློ་བདེ་བ་ཅིག་དགོས། ཚེ་འདི་ཕུན་སུམ་ཚོགས་པ་ཐམས་ཅད་བཞག་ནས་འགྲོ་བར་འདུག་པས། ཆོས་པའི་མི་མཐུན་ཕྱོགས་འཇིག་རྟེན་པའི་ཕུན་སུམ་ཚོགས་པ་ཡིན་ཏེ། ད་ལྟ་འཇིག་རྟེན་པ་ལ་ཡིད་སྨོན་གཏོང་བར་འདུག་ཁོང་ཡང་ཚུར་ལ་ཡིད་སྨོན། འཇིག་རྟེན་པ་དང་མི་མཐུན་པ་བྱ་བ་ཁོང་ལ་ཡིད་སྨོན་མི་གཏོང་བར་ཁོང་དང་རྒྱབ་ལོག་པ་ལ་ཟེར་བ་ཡིན། ད་དེ་ག་རེ་གསུངས་རེད་ཟེར་ན། ད་ཁ་ཤས་ཀྱིས་ལབ་ཀྱི་འདུག་འཆི་བ་དྲོད་ལ་མ་གཏོགས་པ་ཡིན། འཆི་བ་ད་འཆི་ཡ་ཟེར་དཀའ་ལས་དེ་བཤད་ནས་ཆོ་ཡོད་མ་རེད། ད་ལྟ་ང་ཚོ་ཅིག་གསོན་པོ་བསྡད་བསྡད་པའི་སྐབས་ལ་རེད། ད་ཅིག་ཤི་གི་རེད་ཅིག་བྱེད་ཀྱི་རེད་ཟེར་མཁན་དེ་ཅིག་ཆོ་མེད་པའི་སྐད་ཆ་རེད། ཞེད་སྣང་ལངས་ལངས་ཡ་སྐད་ཆ་རུ་ཅིག་རེད་མ་གཏོགས་པའི་ཆོ་ཡོད་མ་རེད། ད་ལྟ་ཁོ་གསོན་པའི་རིང་ལ་དངོས་གནས་དྲང་གནས་གསོན་པོ་བསྡད་པ་ནང་བཞིན་ཅིག་གིས་གང་ལྟར། འཆར་གཞི་དེ་ཚོ་བཀོད་དུས་ཙ་ནས་པའི་ལོ་10་20་བསྡད་ཀྱི་ཡོད་པ་ནང་བཞིན་ཅིག་གི་འཆར་གཞི་བཀོད་དགོས་རེད། དེ་འདྲའི་ལབ་མཁན་རྐྱང་རྐྱང་འདུག་ཡིན་ན་ཡང་ང་རང་ཚོ་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་པ་ཡིན་ན། མི་འཆི་བ་དྲོད་ལ་མ་གཏོགས་པ་ཅིག་དགོས་རེད་གསུངས། ག་རེ་ཟེར་ན། ད། སྐད་ཆ་བཤད་དུས་ཙ་ནས་མ་འཆི་གི་མ་རེད་ཟེར་ཡ་སྐད་ཆ་དེ་ལབ་ཡ་ཡོད་མ་རེད། ད་འཆི་གི་རེད་བསམ་པའི་གི་ད་ཤི་གི་རེད། ག་ ག་དུས་ཤི་ཡོང་ཧ་གོ་གི་མ་རེད། ད་ག་ནང་བཞིན་གྱི་རྐྱེན་ག་འདྲས་ཅིག་གིས་ཤི་ཡོང་ཧ་གོ་གི་མ་རེད་བསམ་པ་ཅིག་དེ་འདྲས་ཅིག་དགོས་རེད། དེ་འདྲས་ཅིག་བྱུང་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། ཤི་བའི་གྲབས་བྱེད་ཀྱི་རེད། ཤི་བའི་གནས་སྐབས་ལ་ཡང་ཅིག་ཕན་ཐོགས་ཡོང་ཡ་ཅིག་ག་འདྲས་ཅིག་ཡོང་གི་འདུག་བྱས་བྱས་ད་ལྟ་ནས་ཁོ་རང་གྲ་སྒྲིག་བྱེད་ཀྱི་རེད། ང་རང་ཚོ་ཆོས་བྱེད་དགོས་ཡག་གི་ད་སྔར་དེ་དྭགས་པོ་ལྷ་རྗེ་དང་ད་ག་ནང་བཞིན་ཁོང་གི་སློབ་མ། དེ་ནས་ཕག་མོ་གྲུ་པ་དང་དེ་ནས་དུས་གསུམ་མཁྱེན་པ་ལ་སོགས་པའི་གི་ཚོགས་ཆོས། ཚོགས་ཆོས་ད་public talk ཟེར་མ་རེད་པས། ད་ཚོགས་ཆོས་མང་པོའི་ནང་ལ་གསུངས་ཡོད་རེད། མདོར་ཧྲིལ་གྱིས་དྲིལ་ན། དེ་ནས་ང་རང་ཚོ་མལ་གྱི་མཐའ་མ། སོ་སོའི་གི་མལ་ས་མཐའ་མ་དེ་ལ་ཉལ། དེ་ནས་ཟས་ཀྱི་མཐའ་མ་ཟ། སྐོམ་གྱི་མཐའ་མ་འཐུང་། དེ་འདྲས་བྱས་པའི་ཁ་ཐུག་ལ་ཡ། དེ་ནས་གང་ལྟར་ཅིག་སོ་སོ་ལ་ཡ། ཅིག་གདེང་ཚོད་ཡོད་པ་ཅིག་དང་བློ་བདེ་པོ་ཡོང་ཡ་ཅིག་དེ་འདྲས་ཅིག་དགོས་རེད། དེ་འདྲས་ཅིག་མ་བྱུང་ན། ད་མི་ཚེ་ཧྲིལ་པོ་ཅིག་ཆོས་བྱས་པ་ཡིན་ཟེར་ལབ་པ་ཡིན་པ་ཡིན་ན་ཡང་། ཅིག་འཆི་བའི་དུས་ལ་བབ་པའི་སྐབས་ལ། བློ་བདེ་ཡིད་ཚིམ་ཅིག་མ་བྱུང་ན་ཕན་ཐོགས་མ་རེད་གསུངས། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས། ང་རང་ཚོ་ཅིག་ཆོས་པ་ཟེར་ཡ་དེ་ཅིག་འཆི་གི་མ་རེད་ཟེར་ཡ་གི་སྐད་ཆ་དེ་བཤད་ཡ་མེད་པ་བྱས་བྱས། འཆི་གི་རེད་ཟེར་ཡ་གི་སྐད་ཆ་དེ་བཤད་མཁན་ཅིག་དེ་འདྲའི་ཅིག་གི་ཐོག་ལ་ཡ་བསམ་བློ་གཏོང་མཁན་ཅིག་དེ་འདྲའི་ཅིག་ཡིན་དགོས་རེད། ཆུང་མ་མ་བླང་བ་གཅིག་པུས་མི་ཕན། འཇིག་རྟེན་ཆོས་བརྒྱད་ལས་གོ་ལྡོག་དགོས་པ་ཡིན། ད་དེ་གཞུང་ཚིག་རེད་ད། བསོད་ནམས་བསགས་པར་བྱ་བ་ཡང་བློ་ཆོས་སུ་འགྲོ་བ་ལ་ཟེར་བ་ཡིན། མི་རྩིས་ཆེ་བ་དང་གོས་བཟང་བ་ལ་ཟེར་བ་མིན། ནད་དུ་མཛེ་བྱུང་མིག་ལོང་རྐང་ལག་ཆད་དེ། དུག་སྦྲུལ་ཧྲུལ་པོ་འབར་བས་མི་ཟུམ་པ་ལས་མེད་ཀྱང་བློ་ཆོས་སུ་འགྲོ་བ་དེ་ལ་བསོད་ནམས་བསགས་པར་བྱ་བ་ཟེར་བ་ཡིན། ད་ལྟ་མི་ཀུན་ནོར་གསོག་མཁས་པ་ལ་ཕོ་མོ་རང་མདོ་ཅན་དུ་བྱས་པར་སྣང་སྟེ། ནོར་བསགས་ནས་ཤི་བ་མང་པོ་མཐོང་། ནོར་གསོག་པ་བྱོལ་སོང་གིས་ཀྱང་ཤི་སྟེ། བྱི་བས་གྲོ་མའི་མཛོད། སྦྲང་མས་སྦྲང་རྩི། བྲ་བས་རྩྭ་ཡི་བྲག་བྱ་རྣམས་ཀྱིས་རང་རང་གི་ཚང་སྟེང་ཚང་རྩི་དགའ་དགའ་འདྲ་བ་གསོག་པ་ཙམ་ཤེས། དེ་བས་སྦྱིན་པ་བཏང་ན་ཡི་དྭགས་སུ་མི་སྐྱེ་བ་དང་འགྲོ་བ་གཞན་དུ་སྐྱེས་ཀྱང་དབུལ་པོར་མི་འགྱུར་བ། འཕགས་པ་འདུས་པ་ནས་གསུངས། རྒྱལ་མཁན་འདུས་མ་བྱས་པའི་བསྔགས་པ་བརྗོད་པའི་ཚོད་ཀྱིས། གཏན་གྱི་བསོད་ནམས་ཆོས་ཚུལ་བཞིན་དུ་བྱས་པ་ལ་འབད་དང་། ད་དེ་གི་ག་རེ་གསུངས་ཟེར་ན། ང་རང་ཚོ་དེ་འདྲ་ཡིན་དུས་ཙང་ནས་གོང་དུ་བཤད་པའི་རྒྱུ་མཚན་དེ་དག་ལ་བརྟེན་ནས་ང་རང་ཚོ་རབ་ཏུ་བྱུང་བ་དེ་ཚོ་ཆུང་མ་མ་བླང་བ་གཅིག་པུས་ཕན་གྱི་མི་འདུག་སྐྱེ་དམན་ཆང་ས་མ་བརྒྱབ་པ་སྐྱེ་དམན་མེད་པ་ཙམ་ཞིག་གིས་ཕན་གྱི་མི་འདུག་ད་འདི་ལ་ཅིག་གོ་རྒྱུ་ཆེན་པོ་ཡོད་རེད་པ། དེ་ཀརྨ་ཆགས་མེད་ཀྱིས་ཆགས་མེད་རི་ཆོས་ནང་གསུངས་ཡོད་རེད། ང་ཚོ་བོད་པ་འདི་བོད་དུམ་གཅིག་མ་རེད། ད་དུམ་གཅིག་མ་ཟེར་དུས་ཙང་ག་རེ་ཟེར་ན། ད་སྤྱི་བཏང་གི་ཁོ་རང་རབ་ཏུ་བྱུང་བ་འདི་ཚོ་ལ་ཡང་ད་ཅིག་རྩ་བ་བཞི་ཟེར་ཡ་ཅིག་ཡོང་གི་ཡོད་རེད། ད་ཕམ་པ་བཞི་ཟེར་ན་རྩ་བ་བཞི་ཟེར་ཡ་ཅིག་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་མི་ཚངས་པ་སྤྱོད་པ་དང་རྫུན་སྨྲ་བ་ཟེར་ཡ་ཅིག་མི་ཆོས་བླ་མའི་རྫུན་སྨྲ་བ་ཟེར་ཡ་ཅིག་ཡོང་གི་ཡོད་རེད། ད་ཡིན་ནའི་བོད་ལ་བོད་དུམ་གཅིག་མ་རེད། སྡོམ་པ་གཅིག་མ་གཏོགས་ཡོད་མ་རེད། ག་རེ་རེད་ཟེར་ན། ད་སྐྱེ་དམན་ཁོ་ད་སྐྱེ་དམན་ཅིག་མ་ཐུག་ན། ད་དེ་ནས་ད་ཁོ་སྡོམ་པ་གཙང་མ་རེད། ལབ་བསྡད་ཡོད་རེད། ད་ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་སངས་རྒྱས་ཀྱི་བཀའ་འདུལ་བ་དང་མཐུན་པར་བྱས་པ་ཡིན་ན་འདི་འདྲ་རེད་པས་ཟེར་དུས་མ་རེད། ད་བོད་ལ་ཡང་སྔོན་མ་ག་རེ་བྱས་འདུག་ཟེར་ན། མཐུ་རྒྱབ་ནས་མི་བསད་མཁན་མང་པོ་ཡོད་རེད་པ། ཁོ་རང་མི་བསད་པ་ཙམ་དུ་མ་ཟད་པའི་ངས་མཐུ་བརྒྱབ་ནས་བསད་པ་ཡིན་ཟེར་བྱས་བྱས། ཅིག་ག་རེ་ཟེར་རེད་ད། ཅིག་རྫིག་པོ་རུ་བྱས་བྱས་པའི་རྣམ་ཐར་ཐ་ན་རྣམ་ཐར་ཚུན་ཆད་ནང་ལོགས་ལ་དེ་བྲིས་བཞག་པ་དེ་འདྲ་མང་པོ་ཡོད་རེད་པ། ད་སོ་སོ་རབ་ཏུ་བྱུང་བ་ཡིན་གྱི་ཡིན་གྱི་ལ་མཐུ་བརྒྱབ་ནས་མི་བསད་བཞག་ད་དེ་བོད་ལ་སྡུག་པ་བརྩི་གི་ཡོད་མ་རེད། ཡིན་ན་ཡང་ད་དེ་སྲོག་གཅོད་པ་རེད་པ། ད་དེ་ནས་མི་ཆོས་བླ་མའི་རྫུན་ཟེར་ཡ་དེ་དཔེ་ཡོང་ཡ་ལས་སླ་པོ་ཞེ་པོ་ཡིན་པ་རེད། ཅིག་མི་ཏོག་ཙམ་ཅིག་སོ་སོ་ལ་ཏོག་ཙམ་ཅིག་ག་རེ་ཞུ་རེད་ད། མི་མང་པོ་ཅིག་གིས་གུས་བཀུར་ཞུ་མཁན་ར་བ་ཡོད་པ་ཆགས། ཏོག་ཙམ་ཅིག་སོ་སོའི་གི་མཛད་འཕྲིན་དེ་ཏོག་ཙམ་རྒྱས་པོ་རུ་ཆགས་ཡོང་ན། ཨ་ནི་གཞི་ནས་ད་ཅིག་ངས་ཅིག་ལྷ་མཐོང་གི་འདུག་ཟེར་ཡ་འདྲ་པོ་དང་། འདྲེ་མཐོང་གི་འདུག་ཟེར་ཡ་འདྲ་པོ་དང་། ཅིག་སྟོང་ཉིད་མ་རྟོགས་ན་ཡང་སྟོང་ཉིད་རྟོགས་ཀྱི་ཡོད་མདོག་མདོག་བྱེད་ཡ་དང་། མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་མདོག་བྱེད་ཡ་ཅིག་ཡོང་གི་རེད་པ། ད་དེ་ཁོ་ག་དུས་ཡིན་ནའི་ཅིག་ནམ་རྒྱུན་ནས་དེ་འདྲ་ཡོང་བསྡད་ཡ་ཅིག་གནས་ཚུལ་ཅིག་རེད་འདུག་པ། དེ་ནས་དུས་ད་དེ་མི་ཆོས་བླ་མའི་རྫུན་བཤད་ན་ད་ག་རང་གིས་ཁོ་རང་སྡོམ་པ་ཉམས་འགྲོ། ཡིན་ན་ཡང་དེ་བོད་ལ་དེ་མི་ཆོས་བླ་མའི་རྫུན་གྱི་སྡོམ་པ་ཉམས་འགྲོ་གི་ཡོད་མེད་དེ་ཕལ་ཆེར་སྡོམ་པ་གནང་མཁན་དེ་ཚོས་ཀྱིས་ཞེ་དྲག་ཞེ་དྲག་དེ་ལ་ཡང་ག་རེ་ཞུ་ཅིག་ཧ་གོ་ཨ་ཡོད་ན་བསམ་བསམ་རུ་ཞིག་ཡོང་གི་འདུག་མཚམས་མཚམས། ད་དེ་ནས་མ་བྱིན་པ་ལེན་པ། རྐུ་མ་རྒྱག་བསམ་མ་རེད་པས། ད་རྐུ་མ་རྒྱག་དེ་ཚོས་ག་རེ་ཞུ་རེད་ད། དེ་དང་དེ་བཞིན་རེད། མདོར་ན། ཅིག་བོད་སྡོམ་གཅིག་མ་ཟེར་ཡ་དེ་ད་སྐྱེ་དམན་མ་ཐུབ་པ་ཙམ་ཞིག་གིས་ད་ཁོ་གྲྭ་པ་གཙང་མ་རེད། ཁོ་སྡོམ་པ་གཙང་མ་རེད་ཟེར་ལབ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འགྲིག་གི་ཡོད་མ་རེད། རེད་པ། དེ་སངས་རྒྱས་ཀྱི་བཀའ་འདུལ་བ་དང་མཐུན་པ་བྱས་པ་ཡིན་ན་དེ་འདྲས་མ་རེད། སྤྱིར་བཏང་གི་དངོས་གནས་དྲང་གནས་འདུལ་བ་ཡག་པོ་ཤེས་པ་ཡིན་ན་སྡོམ་པ་སྲུང་ཡག་ཟེར་ཡ་དེ་དེ་ག་ཚོད་ཅིག་གི་ཅིག་ག་རེ་ཞུ་རེད། དཀའ་ལས་ཁག་པོ་རུ་ཅིག་དེ་འདྲའི་ཅིག་གི་ཆགས་ཀྱི་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཐུག་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ད་སྙིང་རྗེ་ཆེན་པོ་ཡོད་བསྡད་མཁན་ཅིག་རེད་མ་གཏོགས་པའི་གི་དེ་ནི་བཙན་པོ་དབང་ཡོད་བཤད་བསྡད་མཁན་ཅིག་དེ་འདྲ་ཅིག་གི་ད་གང་ལྟར་མི་ཕོ་ཤེད་ཅན་ཟེར་མ་རེད་པས། མི་དབང་ཡོད་ཚ་པོ་ཡོད་བསྡད་པ་དེ་ཆགས་ཡོད་མ་རེད། བྱས་ཙང་འདུལ་བའི་ནང་ལོགས་ལ་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་སྡོམ་པ་དེ་སྲུང་ཐུབ་ཀྱི་མེད་པ་ཅིག་དེ་འདྲ་ཅིག་དཀའ་ངལ་ཅིག་ཆེན་པོ་ཅིག་འཕྲད་དུ་ཡོད་ན། ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དེ་སྡོམ་པ་ཕུལ་དགོས་རེད། སྐབས་དེ་དུས་སྡོམ་པ་ཕུལ་དགོས་རེད། སྡོམ་པ་ཕུལ་ན་ཕན་ཡོན་ཡོད་རེད། ད་ཡག་པོ་ཡོང་ས་མ་རེད། ད་ངས་ཀྱི་དངོས་གནས་སྡོམ་པ་དེ་སྲུང་ཐུབ་ས་མ་རེད། ང་རང་དཀའ་ངལ་འཕྲད་ཀྱི་འདུག་དངོས་གནས་དྲང་གནས་དཀའ་ངལ་ཅིག་ཤུགས་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ཤུགས་ཆེན་པོ་འཕྲད་བསྡད་ཀྱི་ཡོད་པས་ད་ཁོ་སྡོམ་པ་ཕུལ་དགོས་རེད། བསླབ་པ་ཕུལ་དགོས་རེད། བསླབ་པ་ཕུལ་ཡ་དེ་དེ་འདྲའི་བའི་སྡོམ་པ་ཞུས་པ་དང་བསླབ་པ་ཕུལ་བའི་བྱས་བསླབ་པ་ཕུལ་ཡ་ལས་སླ་ཡོད་རེད། སྡོམ་པ་ཕུལ་ཡ་ལ་ཡ་ད་གང་ལྟར་ཆ་རྐྱེན་མང་པོ་ཚང་དགོས་རེད། བསླབ་པ་ཕུལ་ཡ་ལ་ཡ་ད་གང་ལྟར་ཅིག་མི་ད་གང་ལྟར་མཚན་ལྡན་ཅིག་ཅིག་ལ་ཡ་ད་ང་བསླབ་པ་ཕུལ་གྱི་ཡིན་ཟེར་ཅིག་ཁོ་ལབ་བཞག་པ་ཙམ་ཞིག་གིས་ཕར་འགྲིག་འགྲོ་ཡག་བཟོ་འདྲ་ཆགས་བསྡད་ཡོད་རེད། ཅིག་དེ་འདྲས་བྱས་པ་ཡིན་ན་ཁོ་ཡང་བསྐྱར་མ་འོངས་པ་ལ་ཡ་ཁོ་རང་ཡང་བསྐྱར་བསླབ་པ་ཞུ་དགོས་བསམ་པ་ཡིན་ན་བསླབ་པ་ཞུ་ཡག་གི་གོ་སྐབས་ཡོད་རེད། ཨ་ནི་བསླབ་པ་ཡང་བསྐྱར་ཞུས་པ་ཡིན་ན་བསླབ་པ་དེ་རྣམ་དག་ཅིག་སྐྱེ་གི་ཡོད་རེད་གསུངས། དེ་འདྲས་མ་ཡིན་པ་བྱས། ད་སོ་སོའི་ཅིག་དངོས་གནས་དཀའ་ངལ་ཞེ་པོ་ཅིག་ཡོད་པ་ཅིག་ཡིན་ན་ཡང་ད་མི་ལ་ཡང་ཅིག་བསླབ་པ་ཕུལ་བ་ཡིན་ན་ད་ཅིག་དངོས་གནས་དྲང་གནས་ད་ངོ་ཚ་གི་རེད་བསམ་བསམ་ཅིག་དེ་འདྲས་ཅིག་བསམ་བློ་བཏང་ཅིག་སྡུག་རུས་བརྒྱབ་བསྡད། ད་མ་དེ་ལ་ཡང་ཅིག་དཀའ་ངལ་མང་པོ་ཞེ་པོ་འཕྲད། སོ་སོ་དེ་ག་རེ་བྱོས་ཅིག་སྡོམ་པ་ཤོར་བ་ལ་སོགས་པ་དེ་འདྲའི་དཀའ་ངལ་ཡོང་གི་རེད་པ། དེ་འདྲས་བྱུང་བའི་མཚམས་ལ་ཨ་ནི་སོ་སོ་ལ་དཀའ་ལས། ཨ་ནི་ཅིག་མ་འོངས་པ་ལ་བསླབ་པ་ཡང་བསྐྱར་ཅིག་ལེན་དགོས་བསམ་པ་ཡིན་ན་ཡང་ཅིག་བསླབ་པ་རྣམ་དག་ཅིག་སྐྱེ་ཡ་མེད་པ་ཡིན་པ་རེད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་གི་དེ་གི་གནད་འགག་དེ་ཤེས་པ་བྱས་པ་ཡིན་ན་ཁོ་ཅིག་བསླབ་པ་སྲུང་ཟེར་ཡ་དེ་དཔེ་ཅིག་གིས་སོ་སོའི་གིས་སྲུང་མ་ཐུབ་པ་ཅིག་སྲུང་དགོས་ཀྱི་ཡོད་པ་འདྲ་པོ་ཅིག་མི་མང་པོ་ཅིག་གིས་དེ་འདྲའི་གོ་བ་ལེན་གྱི་ཡོད་རེད་པ། དེ་འདྲ་ཅིག་ཆགས་ཡོད་རེད། ད་མདོར་ན་འདིའི་ནང་ལ་གསུངས་པ་ནང་བཞིན་ཆུང་མ་མ་བླངས་པ་གཅིག་པུས་མི་ཕན། སོ་སོ་རབ་ཏུ་བྱུང་བ་ཟེར་ཡ་དེ་དེ་ནས་དེ་འདྲ་ཅིག་གིས་ད་གང་ལྟར་འཁོར་བ་ལ་ཞེན་པ་ལོག་པ། དེ་ནས་ཅིག་འཁོར་བ་ལ་ངེས་འབྱུང་སྐྱེས་པ་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་སྐྱེ་དམན་མེད་པ་ཙམ་ཞིག་གིས་དེ་ནས་རབ་ཏུ་བྱུང་བ་རེད་ཟེར་ལབ་ཐུབ་མ་རེད། དེ་ནས། ནོར་གཅིག་དགྲ་འདུལ་གཉེན་སྐྱོང་གི་བྱ་བ་བྱེད་ཡ་དེ། འཇིག་རྟེན་པའི་ད་དགྲ་འདུལ་གཉེན་སྐྱོང་གི་བྱ་བ་བྱེད་ཡ་དེ་མི་མི་དགོས་དུད་འགྲོས་ཤེས་ཀྱི་རེད། ད་ད་གིན་དེ་ལ་དཔེ་མཚོན་མང་པོ་གསུངས་སོང་ང་། དཔེར་ན་བྱི་བ་ཟེར་དུས་ཙི་ཙི་དེ་ཚོའི་གི་ད་ཙི་ཙི་ཟེར་ན་འདྲ་དོ། ད་ཙི་ཙི་རང་མ་ང་ཚོའི་ཕ་ཡུལ་ལ་ཡ། དེ་ནས་ད་ཅིག་གི་བྱི་བ་དེ་འདྲས་ཀྱི་གྲོག་མ་དེ་འདྲས་རུག་རུག་བཟོས་ཅིག་ང་ཚོ་སྟོན་ཁ་གྲོག་མ་བརྐོ་བའི་སྐབས་ལ་ཡ། དེ་ནས་བྱི་བ་དེ་ཚོའི་གི་ཚང་དེ་འདྲས་ཁ་ཐུག་བརྒྱབ་པ་ཡིན་ན་ཁོ་ཚོའི་ནང་ལ་ཡ་གྲོག་མ་ཡག་པོ་ཞེ་པོ་ཅིག་ཡོད། གྲོ་མ་ཆེན་པོ། ཨ་ནི་ཅིག་གྲོ་མ་ཡག་རིང་ཡག་ཚད་དེ་ཁོ་ཚོའི་གི་བསགས་ནས་བཞག་ཤག་འདུག་བ། ད་ཡིན་ནའི་ང་ཚོའི་གི་མི་རྒན་པ་དེ་ཚོས་ད་དེ་ཚོ་ཐོ་བཏང་གི་ཡོད་མ་རེད། ཁོ་ཚོས་དཀའ་ལས་མང་པོ་ཞིག་བརྒྱབ་པ་རེད། དེ་ནས་དེ་ཚོ་ང་ཚོས་འཁྱེར་ན་ཡག་པོ་ཡོད་མ་རེད། དེ་འདྲ་ལབ་གི་རེད། འོ་ད་དེ་འདྲའི་བཟོ་འདྲ་ཅིག་ནོར་གསོག་ཡ་ཡིན་ན་ཡང་འཕྲོ། དེ་ནས་དུད་འགྲོ་ཤེས་ཀྱི་འདུག་ཨ་ནི་ཅིག་སོ་སོའི་གི་ཚང་བཟོ་མ་རེད་པས། ད་ཅིག་སོ་སོ་བསྡད་སའི་གི་ཁང་པ་བཟོ་ཡ་ཡིན་ན་ཡང་དེ་ནས་དེ་དུད་འགྲོས་ཤེས་ཀྱི་འདུག་ཨ་ནི་ཅིག་གི་སོ་སོའི་གི་དགྲ་ལ་ཕར་ཅིག་གི་ཕར་རྒོལ་བྱེད་ཡ་ཡིན་ན་ཡང་དུད་འགྲོས་ཤེས་ཀྱི་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགྲ་འདུལ་གཉེན་སྐྱོང་ནོར་གསོག་པ་དེ་ཙམ་ཞིག་ལ་ཅིག་ཡིན་གཅིག་མིན་གཅིག་མི་ཡིན་དགོས་ཡ་མི་འདུག་དེ་དུད་འགྲོས་ཤེས་ཀྱི་འདུག་གསུངས། ལར་ད་འདི་ག་རེ་བི་དེ་ལ་ཡང་ཕེབས་པ་ཞུ། གཞུང་ལ་ཡང་ཕེབས་པ་ཞུ། ལར་ཆོས་གོ་ལོ་ཟེར་བ་ཡང་སངས་རྒྱས་སྒྲུབ་པའི་ཐབས་ལ་མཁས་པ་ལ་ཟེར་བ་ཡིན། ཚིག་གི་ཁ་ན་མེད། ལམ་རྒྱུད་མཁས་པ་བས་ལམ་ལ་ཞུགས་པའི་འགྲོ་བ་དགའ་བ་ཡིན། ད་ལྟ་རང་ནས་ཉམས་སུ་མ་བླངས་ན་གྲབས་བྱས་ནས་སྒོམ་སྙམ་ཡང་གྲབས་ལ་ཚ་དུས་མི་ཡོང་། མི་ཚེ་གྲབས་ལ་ཟད། ད་དེ་ག་རེ་གསུང་གི་རེད་ཟེར་ན། སྤྱིར་བཏང་གི་ཅིག་ཆོས་བཤད་པ་དང་ཆོས་གོ་བ་ཟེར་ཡ་དེ་གཉིས་འདྲ་གི་མ་རེད། དེ་མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། འདུལ་བ་དངོས་གནས་དྲང་གནས་ཀྱི་དམ་པའི་ཆོས་འདུལ་བ་ཇི་བཞིན་དུ་བཤད་པ་ཅིག་ཇི་ལྟ་བ་བཞིན་དུ་གོ་བ་ལེན་ཐུབ་པ་ཞིག་བྱུང་བ་ཡིན་ན་ལག་ལེན་དུ་བསྟར་བ་ཞིག་ཡོང་གི་རེད། གོ་བ་ལོན་པར་བྱས་པ་ལ་ཤེས་དགོས་ཀྱི་རེད། མ་ཤེས་པ་ལ་གོ་བ་ལེན་ཡ་ཡོད་མ་རེད་པ། ད་ཤེས་ན་ཡང་མ་གོ་བ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནས་མདོར་ན་ཆོས་གོ་བ་ལོན་པ་ཟེར་ཡ་དེ། གོ་བ་ལོན་པ་ཟེར་ཡ་དེ་ག་འདྲ་ཅིག་ལ་འགྲེལ་བཤད་རྒྱག་དགོས་འདུག་ཟེར་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ལ་མཁས་པ་ཅིག་ལ། དེ་ནས་གོ་བ་ལོན་པ། ཆོས་ལ་གོ་བ་ལོན་པ་ཟེར་ལབ་དགོས་འདུག་མ་གཏོགས་པའི་ཅིག་ཚིག་གི་འགྲེལ་བཤད་རྒྱག་ཡ་ཡོད་པ་ཙམ་ཞིག་གིས་ཕན་གྱི་མི་འདུག་ལམ་རྒྱུས་ཡོད་པ་ལས་ལམ་ལ་ཞུགས་པ་ཡག་གི་རེད་གསུངས། ལམ་ཁ་དེར་རྒྱུས་ཡག་པོ་ཞིག་ཡོད་དེ། རྒྱུས་ཡོད་དེ་ངས་ད་དཔེ་འདི་འདྲས་འགྲོ་དགོས་རེད། ཕི་འདྲས་འགྲོ་དགོས་རེད་ཟེར་འགྲེལ་བཤད་ལུང་པ་ཁ་བརྒྱབ་བསྡད་པ་ལས་དངོས་སུ་འགྲོ་ན་ཡག་རེད། ང་ཚོའི་ཅིག་ས་བཅུ་ལམ་ལྔའི་གི་རྣམ་གཞག་ཚང་མ་ལ་ང་ཚོའི་ཁ་ནས་དཔེ་ཁ་ནང་ན་བཤད་དེ་རེད། ཡིན་ན་ད་ས་བཅུ་ལམ་ལྔའི་ཐོག་ལ་འགྲོ་བསྡད་མཁན་སུ་ཡོད་རེད། ཡོད་མ་རེད་བ། ཐ་ན་ཅིག་ཚོགས་ལམ་ཆུང་ངུ་ཙམ་མཐོང་མཁན་འདུག་གས་ཟེར་ན་ད་དཀའ་ལས་ཁག་པོ་རེད། དེ་ཡང་དེ་ནས་ཅིག་གི་ཁ་ནས་མར་ཅིག་ས་བཅུ་ལམ་ལྔའི་རྣམ་གཞག་བཤད་བསྡད་པ་ཙམ་ཞིག་གིས་མི་ཕན་པ། དེའི་གི་ལམ་ཁ་དེའི་སྒང་ལ་འགྲོ་ཐུབ་པ་ཅིག་དགོས་ཀྱི་རེད། ཉམས་སུ་ལེན་ཐུབ་པ་ཅིག་དགོས། ད་ལྟར་ད་ཡང་དཔེ་ད་ལྟ་ནས་འགོ་བཙུགས་ནས་བཀའ་གདམས་གོང་མ་རྣམས་ཀྱིས་གསུངས་པ་ནང་བཞིན་ཆོས་ཐམས་ཅད་ཉི་མ་དེ་རིང་གི་བྱ་རྒྱུ་ཡིན། ཆོས་ཉམས་ལེན་ག་འདྲ་ཞིག་བྱ་ཡ་ཡིན་པས་ན་དེ་རིང་གི་ཉི་མ་ལ་བྱ་ཡ་ཅིག་རེད་མ་གཏོགས་པའི་སང་ཉིན་བྱ་ཡ་ཅིག་གི་ཆོས་ཉམས་ལེན་ཅིག་རྩ་ནས་ཡོད་མ་རེད། དེ་ནས་ད་ལྟ་རང་ཉམས་སུ་ལེན་དགོས་རེད། མ་གཏོགས་ད་ཉམས་སུ་ལེན་གྱི་ཡིན་ལེན་གྱི་ཡིན། ད་ངས་གྲ་སྒྲིག་བྱས་ནས་ཉམས་སུ་ལེན་གྱི་ཡིན་ལེན་གྱི་ཡིན་ཟེར་ལབ་པ་ཡིན་ན་གྲ་སྒྲིག་བྱེད་ཡ་ལ་ཚ་གི་དུས་ཚོད་རྩ་ནས་ཡོད་མ་རེད། མི་ཚེ་ཆ་ཚང་གྲ་སྒྲིག་ལ་རྫོགས་འགྲོ་ཡ་ཉེན་ཁ་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རང་ཅིག་ཁ་ནས་བཤད་པ་གཅིག་པུས་མི་ཕན་པ་རེད་བ། ད་དེ་ཅིག་དངོས་གནས་དྲང་གནས་ཀྱི་དོན་གོ་བ་རྒྱུད་ལ་སྐྱེས་པ་ཅིག་དགོས་རེད། དོན་གོ་བ་རྒྱུད་ལ་སྐྱེས་པ་ཙམ་དུ་སྐྱེས་སོང་ན། ལག་ལེན་བསྟར་ཡག་ཅིག་ཡོང་གི་རེད། ལག་ལེན་བསྟར་ཡག་ཅིག་བྱུང་སོང་ན་ཨ་ནི་གཞི་ནས་ག་རེ་ཟེར་ད། ཅིག་ས་བཅུ་ལམ་ལྔ་ཟེར་ཡག་ཅིག་ག་རེ་ཅིག་ལམ་སྣེ་ཟིན་པ་འདྲ་ཅིག་དེ་བྱང་ཆུབ་ཀྱི་ལམ་སྣེ་ཟིན་པ་ཅིག་ཡོང་གི་རེད་གསུངས། ད་དེ་ནས་གཞུང་ལ་ཕེབས་པར་ཞུ། ཁ་ཅིག་ན་རེ། སྔགས་དང་འདུལ་བ་འགལ་ཟེར་ཏེ་དེས་མ་གོ་བ་ཡིན། སྔགས་ཀྱི་རྟེན་དུ་མི་རུང་བ་ཅིག་བྱུང་བ་ན་དེ་འདུལ་བ་མིན། འདུལ་བ་དང་འགལ་བ་ཅིག་བྱུང་ན་དེ་གསང་སྔགས་མིན་པའི་རྟགས་ཡིན། སྟོན་ཐོག་འདོན་པ་ལ་རེས་ཞིང་ལ་ཆུ་གཏོང་རེས་རྨོས་ནས་ཁང་མ་བྱས་ཏེ། དེ་དག་ཀྱང་ནུས་པ་ཕྱོགས་གཅིག་ཏུ་བསྡེབས་ནས་ཁང་མ་ལ་སྟོན་ཐོག་འདོན་པ་ཡིན། ཆོས་མང་པོ་ཤེས་པའི་དགེ་བཤེས་ཀུན་ལ་ཁ་ཟས་མང་པོ་ཡོང་བར་འདུག་པས། དེ་དག་ཀྱང་དང་པོ་འཆི་བས་འཇིགས་ནས་ཆོས་མ་བྱས་པར། ཚེ་འདི་ལ་མིས་མ་ཆགས་ཙམ་ལས་མི་རྩིས་ཆེ་བ་སྟོན་པ་ཟེར་བའམ་གནས་བརྟན་ནམ་དགེ་སློང་ནམ་དགེ་བཤེས་ཟེར་བ་ཅིག་བྱ་དགོས་སྙམ་ནས་ཐོས་བསམ་བྱས་ལ། ཤེས་ནས་ཡང་སྡེ་དགོན་གྱི་གཉེར་དང་ཉེ་གནས་བྱས་ལ། ཐམས་ཅད་ཀྱིས་ངའི་ངོ་བསྲུང་བ་དང་ཡང་བསྙེན་པར་རྫོགས་པ་བྱས་ལ་བཙན་བཙུན་ཞིག་བྱས་པས་ཐམས་ཅད་ཀྱིས་ཆོས་པ་ཡིན་ཟེར་བ་དང་། ཡང་དང་པོ་སྡེ་སྣོད་ཀྱི་ཐོས་པ་ཅུང་ཟད་བྱས། དེ་ནས་མན་ངག་ཀྱང་ཅུང་ཟད་ཐོབ། སྒོམ་སྒྲུབ་བྱེད་ལོ་བྱས་ཏེ། བཟང་ཐབས་སྣ་ཚོགས་ཀྱི་སྒོ་ནས་གཞན་ཐམས་ཅད་ཀྱི་གྲལ་མགོ་ཐོབ་པར་བྱས་ལ། དགེ་བཤེས་པ་ངོ་མཚར་ཅན་ཡིན་ཟེར་བའི་འདུ་ལོང་བུ་ནེ་བ་གྲགས་པ་དེ་རེ་བ་ལ་དམིགས་པའི་དགེ་བཤེས་ལ་སོགས་གང་ཡང་འཁོར་བ་ལས་ཐར་བའི་རྒྱུ་རྐྱེན་མེད། དུག་ལྔའི་གཉེན་པོར་མ་གྱུར་བའི་ཆོས་མཁས་པས་སྟོན་པས་ཅི་བྱེད། སྨན་གྱིས་མ་གསོས་པའི་ནད་གང་གིས་གསོ་བར་ནུས། ད་དེ་ག་རེ་གསུང་གི་རེད་ཟེར་ན། ཨ་ནི་ཁ་ཤས་ཟེར་ན་དེ་ནི་སྔགས་དང་འདུལ་བ་གཉིས་འགལ་བ་ཡིན། སྔགས་ཉམས་ལེན་བྱེད་མཁན་དེ་འདུལ་བ་ཉམས་ལེན་བྱེད་ཐུབ་ཀྱི་མ་རེད། འདུལ་བ་ཉམས་ལེན་བྱེད་མཁན་དེ་ཚོ་སྔགས་ཉམས་ལེན་བྱེད་ཆོག་གི་མ་རེད། དེ་འདྲའི་བཤད་མཁན་དེ་འདྲ་འདུག་དེ་ཁོ་རང་དེ་ནས་གོ་བ་མ་ལོན་པའི་སྐད་ཆ་རེད། སྔགས་སྒྲུབ་པའི་རྟེན་དུ་མི་རུང་བ་ཞིག་བྱུང་བ་ཡིན་ན། འདུལ་བ་ཆགས་ཡོད་མ་རེད། འདུལ་བ་དང་འགལ་བ་ཞིག་བྱུང་བ་ཡིན་ན་སྔགས་པ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན། གསང་སྔགས་ཡིན་ན་འདྲ་འདུལ་བ་ཡིན་ན་འདྲ་ག་འདྲ་ཡིན་པ་ཡིན་ན་ཡང་། དཔེར་ན་ང་ཚོ་ཞིང་ཁ་ཅིག་བཏབ་པ་ཡིན་ན། ཞིང་ཁ་བཏབ་དུས་ཙང་ནས་དང་མཚམས་མཚམས་ཞིང་ཁ་ལ་ཆུ་བཏང་། མཚམས་མཚམས་ཞིང་ཁ་ལ་རྨོས་བརྒྱབ། གླང་གོག་བཏང་ནས་རྨོས་བརྒྱབ། དེ་འདྲའི་བྱས་ནས་ནུས་པ་ཐམས་ཅད་པའི་ཕྱོགས་གཅིག་ཏུ་སྤུངས་ནས། དེ་ནས་སྟོན་ཐོག་ཡག་པོ་ཅིག་ཨེ་ཡོང་། ད་སྟོན་ཐོག་ནུས་པ་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་ནས་སྟོན་ཐོག་ཡག་པོ་ཅིག་ཡོང་ཡག་གི་ཐབས་ཤེས་བྱེད་པ་རེད། འོ་ད་དེ་ག་ནང་བཞིན་བྱས་ནས་སྔགས་དང་འདུལ་བ་གི་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་ཐམས་ཅད་ལ་ཉོན་མོངས་པའི་ཐོག་ཏུ་སྤུངས་དགོས་རེད། གཉེན་པོ་ཕྱོགས་གཅིག་ཏུ་སྤུངས་ནས་ཉོན་མོངས་པའི་ཐོག་ཏུ་སྤུངས་དགོས་པ་ཤ་སྟག་རེད་མ་གཏོགས་པའི་གི། དེ་ནས་གསང་སྔགས་ཉམས་ལེན་བྱས་ན་ཡང་འདྲ། འདུལ་བ་ཉམས་ལེན་བྱས་ན་ཡང་འདྲ། ག་འདྲ་ཅིག་ཉམས་ལེན་བྱས་པ་ཡིན་ན་ཚེ་འདི་བློས་གཏོང་མི་དགོས་པ་ཅིག་ཉམས་ལེན་བྱ་ཡོད་མ་རེད་པ། ཉོན་མོངས་སྤོང་མི་དགོས་པ་ཅིག་ཉམས་ལེན་བྱ་ཡོད་མ་རེད་པ། གསང་སྔགས་ནང་ནས་དེ་ཉོན་མོངས་སྤོང་མི་དགོས་པ་ཅིག་ཉམས་ལེན་བྱ་དེ་འདྲ་གསུངས་ཡོད་མ་རེད། འདུལ་བའི་ནང་ལོགས་ནས་ཡིན་པས་ན་དེ་ནི་ད་ག་ནང་བཞིན་གྱི་ད་ཅིག་ཚེ་འདི་བློས་གཏོང་མི་དགོས་པ། དེ་ནི་ཉོན་མོངས་སྤོང་མི་དགོས་པ་དེ་འདྲ་ཅིག་ཉམས་ལེན་ཅིག་གསུངས་ཡོད་མ་རེད། མཚམས་མཚམས་ཅིག་ཆོས་མང་པོ་ཤེས་མཁན་གྱི་དགེ་བཤེས་དང་ཡང་ཅིག་མཁན་པོ་དེ་ཚོ། ག་རེ་ཞུ་རེད། མཁན་པོ་དེ་ཚོ་ཅིག་ག་རེ་ཞུ་རེད། ཁ་བརྡར་ཡག་དགའ་པོ་ཡོད་རེད། ཁ་ནས་འདྲ་མི་འདྲ་བཤད་ཡག་པའི་འདྲ་མི་འདྲ་བཤད་ཡག་ཁ་ཟས་ཆེན་པོ་བཟོས་དུས་ཙང་སྐད་ཆ་བཤད་ཡག་དགའ་པོ་ཡོད་རེད། ད་དེ་སྐད་ཆ་བཤད་ཡག་ལ་དགའ་པོ་ཡོང་གི་འདུག་འདི་དག་ཐམས་ཅད་ཀྱང་ད་ག་ད་དང་པོ་ནས་ཁོ་རང་དང་པོ་ནས་ཅིག་ཀུན་སློང་ཁོ་རང་འཆུག་ཚར་རེད། ག་རེ་ཟེར་ན། དང་པོ་ཁོ་རང་ཆོས་སྒོ་ལ་ཞུགས་པའི་སྐབས་ལ། དེ་ནས་འཆི་བས་འཇིགས་ནས། ངེས་འབྱུང་སྐྱེས་ནས་དེ་འདྲའི་ཆོས་བྱས་ཡོད་མ་རེད། ད་མི་གིས་མ་ཆགས་ཙམ་དང་མི་གིས་ཅིག་ཕྱག་ལས་མ་བརྒྱབ་ཙམ་དང་། ཨ་ནི་མི་གིས་ཅིག་བརྩི་མཐོང་ཆེན་པོ་ཡོང་ཨ་འགྲོ་ཅིག་དང་། ད་མི་ཚོས་ཁོང་སྟོན་པ་རེད། ཆོས་ཤེས་མཁན་དངོས་གནས་མ་སི་ཊར་ཟེར་མ་རེད་པ། ད་དེ་འདྲ་ཞིག་རེད། གནས་བརྟན་རེད། དགེ་སློང་རེད། དགེ་བཤེས་རེད་ཟེར་མཁན་ཅིག་བྱེད་དགོས་བསམ་ནས་དེ་ལ་ཐོས་བསམ་བྱས་པ་རེད། ད་ཐོས་བསམ་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དགོན་པ་ཅིག་ལ་བསྡད་ནས། དགོན་པ་དེ་གི་གཉེར་པའམ་དགོན་པ་དེ་གི་མཁན་པོའམ། ཡང་ན་དགོན་པ་དེ་གི་དེ་ནས་བའི་ཅིག་ག་རེ་ཞུ་རེད། ལས་སྣེ། ལས་ཀ་བྱེད་མཁན་ཆེན་པོ་ཅིག་བྱས་ནས། མི་ཐམས་ཅད་ཀྱིས་ངའི་ངོ་སྲུང་དགོས་པ། ངའི་གདོང་པ་ལ་བལྟ་དགོས་པ་ཅིག་དེ་འདྲ་ཅིག་བཟོ་དགོས་བསམ་དྲན་གྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་སོ་སོ་བསྙེན་རྫོགས་བསྒྲུབས་ནས། དགེ་སློང་གི་སྡོམ་པ་རུ་ཞུས་ནས། ཅིག་གིས་བཙུན་པོ་ཡིན་མདོག་མདོག་རུ་བྱས་ནས། ད་ཐམས་ཅད་ཀྱིས་ཨོ་ད་ཁོང་དངོས་གནས་བླ་མ་བཙུན་པ་ཆོས་པ་ཞེ་པོ་ཅིག་རེད་ཟེར་ཡག་ཅིག་དེ་འདྲ་ཅིག་གིས་བསྟོད་ར་བཏང་ཡག་བྱས་འདུག་དེ་འདྲ་ཅིག་ཡོད་རེད། དེ་ནས་ད་མན་ངག་རབ་དེ་འདྲ་ཏོག་ཏོག་ཞུས་བྱས་ད་སྒོམ་སྒྲུབ་བྱེད་ཀྱི་ཡོད་ཟེར་ལབ་ནས། ཨ་ནི་ད་པའི་ལོ་ཁ་ཤས་ཅིག་ཟླ་བ་ཁ་ཤས་ཅིག་ཕར་ལུང་པ་ཁུག་ཀྱོག་ཅིག་བསྡད་ནས་ སྒྲུབ་པ་ཉམས་ལེན་བྱེད་ཀྱི་ཡོད་ཟེར་ལབ། ཨ་ནི་དེ་ནས་མར་ཐོན་བྱས། ཨ་ནི་མི་ཐམས་ཅད་ཀྱིས་དཔེ་གྲལ་མགོ་ལ་ཕར་བསྡད་ནས། ཨོ་ད་དངོས་གནས་དྲང་གནས་དགེ་བཤེས་ངོ་མཚར་ཅན། བླ་མ་ངོ་མཚར་ཅན་ཞེ་པོ་ཅིག་རེད་བྱས་བྱས། ཨ་ནི་མི་ཚང་མ་ལ་འཚང་ཁ་ཤིག་ཤིག་ད་ག་ནང་བཞིན་ཅིག་སྐད་གྲགས་ཆེ་ཆེ་འདྲ་པོ་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་འགྲིག་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་དམིགས་ཡུལ་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་གང་ཟག་དེ་འདྲའི་གི་དགེ་བཤེས་དང་མཁན་པོ་དེ་ཚོ་ལ་འཁོར་བ་ལས་ཐར་ཡག་གི་དེ་ཡོད་མ་རེད་ཟེར། ག་རེ་ཟེར་ཅིག་གི་གོ་སྐབས་ཡོད་མ་རེད། ག་རེ་རེད་ཟེར་ན། ཆོས་ག་འདྲ་ཅིག་བཤད་པ་ཡིན་ན་དེ་སྡུག་བསྔལ་གཉེན་པོ་ལ་འགྱུར་བ་ཅིག་དགོས་རེད། སྡུག་བསྔལ་གཉེན་པོ་ལ་མ་གྱུར་ན། ཆོས་མཁས་པ་དང་མི་ལ་བཤད་ཤེས་པ་གཅིག་པུས་ཕན་གྱི་མ་རེད། དངོས་གནས་དྲང་གནས་བྱས་པ་ཡིན་ན་ཆོས་ཟེར་ཡག་དེ། ཉོན་མོངས་པའི་ནད་བཅོས་ཡག་གི་སྨན་ལྟ་བུ་ཅིག་རེད། ད་ནོ། སྨན་དེ་གིས་བཅོས་མ་ཐུབ་པ་ཅིག་ཆགས་སོང་ན། དེ་ནི་ག་རེ་བྱེད་དགོས་རེད་ཟེར། སྨན་གྱིས་མ་གསོས་པའི་ནད་དེ་སུས་གསོ་ཐུབ་ཀྱི་རེད། གསོ་ཐུབ་ཀྱི་མ་རེད། དམ་པའི་ཆོས་སྨན་ལྟ་བུ་དེ་གིས་ཉོན་མོངས་པའི་ནད་དེ་གསོ་ཐུབ་པ་བྱེད་དགོས་རེད། དེ་གསོ་མ་ཐུབ་ན་ད་ནི་ད་ག་རེ་ཞུ་རེད། ཅིག་སོ་སོའི་རྒྱུད་དེ་གྱོང་པོ་ཆགས་ནས། དེ་ནི་སུས་ཀྱང་ཅིག་ག་རེ་གླགས་མ་རྙེད་པ་ཟེར་ན་འདྲ་འདུག་དེ་ནས་ཡ་མེད་འདྲ་པོ་ཆགས་འགྲོ་གི་རེད། ད་མདོར་ན་ཅིག་རང་གི་རྒྱུད་ལ་ཕན་ཐོགས་པ་བྱེད་དགོས་རེད། རང་གི་རྒྱུད་ལ་ཕན་མ་ཐོགས་སོང་ན། དེ་ནས་གྲགས་པ་སྙན་པོ་ཡོད་པས་ག་རེ་བྱེད་དགོས་རེད། སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་བ་ཡིན་པས་ན། དེ་ནས་སོ་སོའི་གྲགས་པ་སྙན་པོ་དེ་སོ་སོའི་རྗེས་ལ་ཡོང་གི་མ་རེད་བ། རེད་བ། དེ་ནས་ད་ག་ནང་བཞིན་གྱི་འདོད་ཡོན་ལ་ཞེན་པ་མ་ལོག་པའི་གི་བཙུན་པོ་ཡིན་མདོག་མདོག་བྱས་ནས། སྡོམ་པ་གཙང་མ་ཡིན་མདོག་མདོག་བྱས་དེ་གི་ཕན་གི་མ་རེད། ག་རེ་རེད་ཟེར་ན། གཤིན་རྗེ་ཆོས་ཀྱི་རྒྱལ་པོའི་མེ་ལོང་ལ་སུས་མགོ་སྐོར་བཏང་ཐུབ་རེད། ད་མི་ཁ་ཤས་ཅིག་ལ་ད་མགོ་སྐོར་བཏང་ཐུབ་རེད། དཔེར་ན་ཚེ་འདི་ལ་ཕལ་ཆེར་མི་ཁ་ཤས་ཅིག་ལ་མགོ་སྐོར་བཏང་ཐུབ་རེད། ཡིན་ན་ཡང་གཤིན་རྗེ་ཆོས་རྒྱལ་ལ་ད་མེ་ལོང་ཅིག་ཡོད་པའི་སྐད་ཆ་རེད་བ། གཤིན་རྗེ་ཆོས་རྒྱལ་ལ་མེ་ལོང་ཅིག་ཡོད་རེད། དེའི་ནང་ལོགས་ད་གནས་ཚུལ་ག་རེ་ཡིན་པ་བདེན་པ་དྲང་པོ་ག་རེ་ཡིན་ན་དེ་ཤར་ཡོང་གི་རེད་ཟེར་ཅིག་གང་ལྟར་གཤིན་རྗེ་ཆོས་ཀྱི་རྒྱལ་པོ་ལ་མགོ་སྐོར་བཏང་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་དགེ་བའི་བཤེས་གཉེན་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། གཞན་སྡིག་པ་ལས་ལྡོག་པའི་གྲོགས་བྱེད་མཁན་ཅིག་གཞན་སྡིག་པ་མ་བསགས་ཡག་དེ་ལ་ཡང་སྡིག་པ་མི་གསོག་ཡག་གི་ཆེད་དུ་ཕར་ཕན་ཐོགས་བྱེད་མཁན་རོགས་རམ་བྱེད་མཁན་དེ་འདྲ་ཅིག་ལ་ཡང་དགེ་བའི་བཤེས་གཉེན་ཟེར་གྱི་རེད། ཡིན་ན་ཡང་དེང་སང་སྒོམ་ཆེན་ཡིན་ཟེར་མཁན། བླ་མ་བཟང་པོ་ཡིན་ཟེར་མཁན། ད་ག་ནང་བཞིན་མཁན་པོ་ཡིན་ཟེར་མཁན། དགེ་བཤེས་ཡིན་ཟེར་མཁན་ཚང་མ་ལོ་ག་རེ་ཆགས་རེད་ཟེར་ན། སོ་སོའི་གི་ཆོ་ག་དེ་ཅིག་སོ་སོའི་གི་ཆོ་ག་དེ་དར་རྒྱས་ཡོང་ཡག་གི་ཆེད་དུ་སྡིག་པ་མང་པོ་བསགས་ནས། ཅིག་སྡིག་པའི་སྒོ་ནས་ཅིག་ཕན་ཐོགས་བྱས་བཞག་པ་རྐྱང་རྐྱང་རེད་མ་གཏོགས་པའི་གི། སྡིག་པ་ལས་རང་གི་ཕྱོགས་གཏོགས་ཀྱི་ད་སློབ་འབངས་དེ་གི་དེ་སྡིག་པ་ལས་ལྡོག་ཅི་ཐུབ་བྱས་ནས། སྡིག་པ་ལས་ལྡོག་ཅི་ཐུབ་བྱས་ནས་དགེ་བ་ལ་སྦྱོར་མཁན་དེ་འདྲ་གི་མི་དཀོན་པོ་འདུག་ཚང་མ་ལོག་ལ་དེ་ནི་པའི་སློབ་སྟོན་ལོག་པ་བྱས། ཨ་ནི་ཅིག་གི་ག་རེ་ཞུ་ད། ལམ་ལོག་པ་ཅིག་བསླབས་ནས་དེ་འདྲའི་བྱས་ནས་ཁྲིད་འགྲོ་མཁན་རྐྱང་རྐྱང་མ་གཏོགས་པའི་གི་ལམ་བཟང་པོ་ལ་ཁྲིད་མཁན་དཀོན་པོ་འདུག་དེ་ནས་གཞུང་ཚིག་ལ་ཕེབས་པ་ཤོག་རང་གི་ཞེ་འདོད་མ་ཟད་ཅིང་། ལས་འབྲས་ལ་ཡིད་ཆེས་གཏིང་ནས་མ་སྐྱེས་པས། གཉེར་དང་ལས་ཀ་བཟང་བས་བཟང་བར་གྲགས་ཀྱིས་ཅི་བྱེད། ཕྱི་མ་ངན་སོང་དུ་སྐྱེས་ན་བྱེད་ཡུལ་སུ་ལ་འཚོང་། འཁོར་བ་དང་འདོད་ཡོན་ལ་ཞེན་པ་མ་ལོག་པའི་བཙུན་ཚུལ་གྱིས་ཅི་བྱེད། གཤིན་རྗེའི་ལས་ཀྱི་མེ་ལོང་ལ་མགོ་སྐོར་སུས་ཐོངས། གཞན་ཕན་བྱང་སེམས་ཀྱི་བསམ་པ་ཅུང་ཟད་ཀྱང་མེད་པའི་ཆོས་བརྒྱད་རང་འདོད་ཀྱི་དགེ་བཤེས་ཀྱིས་ཅི་བྱེད། ལས་ལོག་རྣམ་སྨིན་གྱི་སྡུག་བསྔལ་མྱོང་ཙ་ན་སྐྱོ་རོགས་ཞབས་ཏོག་སུ་ལ་བྱས་ཏེ། དེ་ལྟར་མི་སེམས་པར་ཚེ་འདིའི་འདོད་ཡོན་དང་ཆེ་ཐབས་ཤ་སྟག་བྱས་པ་མིན་པ། ཆོས་རང་བཞིན་གྱི་རྒྱུད་ལ་ཅི་སྐྱེ་དང་བློ་སྣ་ཅི་ཐུང་དང་ཅི་འགྱུར་མ་བྱས་པས་ལན་པ་ཡིན། འཕགས་པ་རྟག་ཏུ་ངུ་བཞིན་དུ་སངས་རྒྱས་མིན་པ་ཅི་ཡང་མི་འདོད་པ་ཞིག་དགོས་པ་ཡིན། གཙོ་བོ་ཚེ་འདི་ལ་བྱས་ནས་ཆོས་ཞོར་ལ་བྱས་པས་མི་ཡོང་སྟེ། གཙོ་བོ་ཚེ་འདི་ལ་བྱས་ནས་ཆོས་ཞོར་ལ་བྱས་པས་མི་ཡོང་སྟེ་ཉན་མཁན་མེད། འཆི་བ་མ་དྲན་ན་ཚེ་འདིའི་ཁེ་གང་ཆེ་བྱས་པར་འདུག་རང་གི་འདུན་མ་རྩིས་སུ་མ་བྱུང་ན་བླ་མའི་བཀའ་ཡང་གཅོག་ནུས་པར་འདུག་རང་ལ་ཚེ་འདི་ལ་ཁེ་ཅིག་འོང་འདྲ་ན་དད་པ་ཆེ་ཆེ་བཙུགས། བླ་མ་ལ་གུས་གུས་བཙུགས། གཏིང་ནས་རང་ཚིག་པ་ཟ་བར་འདུག་ད་མདོར་ན། རང་དང་གཞན་ཟེར་ཡ་ཅིག་གི་དེ་འདྲ་ཅིག་གི་གང་ལྟར་དབྱེ་བ་ཅིག་སོ་སོའི་སེམས་རྒྱུད་ལ་ཡང་རང་དང་གཞན་ཟེར་ཡ་གི་ཕྱོགས་ཆ་ཉེ་རིང་ཕྱོགས་ཆ་ཅིག་ཡོད་ཕྱིན་ཆད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་པ་ཐག་ཆོད་ཚར། བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་པའི་གང་ཟག་དེ་གིས་སངས་རྒྱས་སྒྲུབ་པའི་གི་ད་སངས་རྒྱས་སྒྲུབ་ཡག་མེད་པའི་གི་ད་འགྲུབ་ཡག་མེད་པའི་རེ་ཐག་ཆོད་ཚར། རེ་བ་ཡོད་མ་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ག་རེ་ཞུ་དགོས་རེད་ད། རང་གཞན་གྱི་ཕྱོགས་ཆ་མེད་པ་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་ག་རེ་ཞུ་དགོས་རེད། རང་ཕྱོགས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་སྡིག་པ་བསགས་དགོས་བྱས་ན་ཡང་བསགས། དེ་འདྲས་བྱས་ནས་གང་ལྟར་ཅིག་གི་ལམ་ལོག་པ་ཟེར་ནའང་འདྲ་འདུག་གང་ལྟར་དེ་འདྲས་ཅིག་གི་ད་གང་ལྟར་མཁན་པོ་དགེ་བཤེས་སུ་ཡིན་ན་ཡང་དེ་འདྲས་ཅིག་གི་ལས་ཀ་བྱེད་ཡ་དེ་ཡག་པོ་མ་རེད་གསུངས། ད་དེ་རིང་ཕལ་ཆེར་དེ་ག་ཚོད་ཅིག་ལ་ཡང་མཚམས་བཞག་དགོས་ཡ་རེད། དེ་འདྲས་ཅིག་མི་དྲག་ཨ་ནི་ད་སང་ཉིན་ཕལ་ཆེར་ཉི་མ་ཐ་མ་སོང་མ་རེད་པ། ད་གསུང་ཆོས་ཉི་མ་ཐ་མ་རུ་འདི་སང་ཉིན་ཕལ་ཆེར་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་ད་རེས་ཀྱི་ག་རེ་ཞུ་དགོས་རེད། ད་གསུང་ཆོས་དེ་ད་ཕྱོགས་གཅིག་ནས་ད་ངས་འདི་ནས་ཕར་བཤད་ཡོང་དུས་ཙང་ནས་ང་རང་འདི་ལྟར་བཤད་བསྡད་པའི་སྐབས་ལ་ཡ་ད་མི་སུ་ཞིག་ཡོད་མ་རེད། པར་རྒྱག་མཁན་ཅིག་མ་གཏོགས་མི་སུ་ཞིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཀེམ་ར་ཅིག་བེམ་པོ་འདྲ་པོ་ཅིག་ལ་ཡ་ཕར་ཅིག་མིག་གཏད་བྱས་བཤད་བསྡད་དུས་ཙང་ནས་ད་སྔོན་མ་དངོས་སུ་ཕ་གིར་ཡོད་པ་དང་འདྲ་གི་ཡོད་མ་རེད། ཚོར་བ་དེ་ག་རེ། ད་ཡིན་ན་ཡང་ག་ཚོད་ཐུབ་ཐུབ་རུ་ཅིག་ད་གང་ལྟར་ཅིག་སོ་སོའི་ངོས་ནས་ཡིན་ན་ཡང་ད་ཅིག་མོས་པ་རུ་བྱས་ཅིག་ད་ཁྱེད་རང་ཚང་མ་འདིར་ཡོད་བསམ་བསམ་རུ་ཅིག་ད་མོས་པ་རུ་བྱས། ད་ཡིན་ན་མོས་པ་དཔེ་མེད་ཅིག་བྱ་མི་འདུག་ད་ག་རེ་ཟེར་ན་ཡང་ཁ་ནས་ཆོས་བཤད་དགོས་རེད་པ། ཡང་དེ་ལ་རིག་པ་སྒྲིམ་དགོས་རེད་པ། ཡང་མོས་པ་བྱས་ཡང་ཆོས་བཤད་དེ་འདྲ་ཅིག་གཉིས་མཉམ་དུ་ཡོང་གི་མི་འདུག་ད་ཡིན་ན་ག་ལ་ག་ལ་དང་པོ་ཅིག་ཆོས་མ་བཤད་གོང་ལ་མོས་པ་རུ་བྱས་ཅིག་ད་ཁྱེད་རང་ཚང་མ་ལ་མདུན་དེ་ཡོད་བསམ་མོས་པ་བྱས་ཅིག་ད་ཅིག་དེ་ཡིན་དུས་ཙང་ད་དེའི་ཐོག་ནས་ང་རང་ཚང་མ་ལ་ཅིག་འབྲེལ་བ་ཡོང་ཡང་ཅིག་ངས་ཅིག་བེམ་པོ་འདྲ་པོ་ཅིག་ཀེམ་ར་ཅིག་གཅིག་པོ་བཤད་བསྡད་ཀྱི་ཡོད་པས་དེ་ནས་ཀུན་སློང་དེ་མ་འཁྱེར་བྱས། ང་རང་ངོས་ནས་ཡིན་ད་ཁྱེད་རང་ཚོ་དངོས་སུ་བཤད་བསྡད་ཀྱི་ཡོད་བསམ་པ་དེ་འདྲ་ཅིག་ཀུན་སློང་ཅིག་འཁྱེར། ད་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ད་ཕ་གིར་ཅིག་སི་ཀི་རིན་ཟེར་བ་རེད་པ། ད་ཅིག་ཕ་གིར་འཕྲུལ་ཆས་ཅིག་ལེབ་ལེབ་ཆེན་པོ་ཅིག་ལ་ཡང་ལྟ་བསྡད་ཀྱི་ཡོད་པའི་བཟོ་ཅིག་དེ་འདྲ་ཅིག་ཚོར་བ་མེད་པ་ཅིག་ད་དངོས་སུ་ཅིག་ངའི་རྩ་ནས་ཅིག་མར་ཅིག་ཆོས་བཟོ་ཅིག་ཉན་གྱི་ཡོད་བསམ་པ་དེ་འདྲ་ཅིག་མོས་པ་བྱས་ན། ཨ་ནི་ང་རང་ཚང་མ་རོ་ཅིག་ཕན་ཚུན་ཅིག་འབྲེལ་བ་དེ་ཟབ་མོ་ཅིག་ཡོང་ཐུབ་ཡ་ཅིག་དེ་འདྲ་ཅིག་རེད་ཤག་མདོར་ན། ག་རེ་ཞུ་དགོས་རེད། ད་འདུག་སེ་མར་ཅིག་བཤད་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཅིག་སྤྱིར་བཏང་ད་ང་ཚོས་ལམ་སང་ད་ལག་ལེན་བསྟར་ཐུབ་མ་རེད་དེ། ཡིན་ན་ཡང་ཅིག་འདུག་སེ་མར་བཤད་ཉན་ཡོང་དུས་ཙང་ནས་ཁོ་སེམས་ལ་ཏོག་ཙམ་འགུལ་སྐྱོད་རྒྱག་འདུག་བ། ཕལ་ཆེར་ད་འདི་ནང་གསུངས་བཞག་པ་ཚང་མ་ལོག་ཅིག་ང་རང་ལ་གསུངས་བཞག་པའི་བཟོ་ཅིག་དེ་འདྲ་ཅིག་གི་གོ་བ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཙང་དེ་དེ་ཙམ་ཞིག་གི་གོ་བ་ཡོང་ཡ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལྟར་ཡང་ག་རེ་ཞུ་དགོས་རེད། ད་ཅིག་མར་བཤད་བཞག་པ་ཙམ་གྱིས་དེ་ཙམ་ཞིག་གི་གོ་ཆོད་ཡ་ཅིག་ཡོད་མ་རེད། ཉན་པ་ཙམ་གྱིས་གོ་ཆོད་ཡ་ཡོད་མ་རེད། ད་ཡང་ནས་ཡང་དུ་རང་གི་སེམས་རྒྱུད་དང་སྦྱར་ནས། ཨ་ནི་ད་ཅིག་སོ་སོ་ལ་ཡང་ཅིག་འགྱུར་བ་ཡོང་ཡ་ཅིག་དེ་འདྲ་ཅིག་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ། དེ་འདྲ་ཅིག་བྱུང་སོང་ན་ཨ་ནི་གཞི་ནས་ཅིག་ཆོས་ཀྱི་དངོས་གནས་དྲང་གནས་ཀྱི་ཕན་ཐོགས་གཏིང་ཟབ་རེ་བ་ཅིག་ཡོང་ཐུབ་ཡ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཅིག་མ་བྱས་པ་ཡིན་ན་ད་ཅིག་ཆོས་ཟེར་ཡ་དེ་ཅིག་ཁ་ནས་མ་ཎི་བགྲངས་པ་ཙམ་ཞིག་དང་། དེ་ནས་ཅིག་ལག་ལ་ཕྲེང་བ་འཁྱེར་བ་ཙམ་ཞིག་དེ་འདྲའི་དེ་ཙམ་ཞིག་གིས་ཨ་ནི་ཆོས་ཀྱི་ཕན་ཐོགས་ངོ་མ་དེ་ཡོང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙང་འདི་ཚང་མས་ཀྱིས་དེ་ལྟ་བུ་ཞིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི། སྤྱིར་བཏང་གི་ད་ད་རེས་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་དམིགས་བསལ་གྱི་མཛད་རིམ། ལོ་སྔ་མ་དེ་ཚོ་དང་མི་འདྲ་དམིགས་བསལ་མཛད་རིམ་གང་ཡོད་མ་རེད། ཡིན་ན་ཡང་དེ་ནས་ནཱ་རོ་ཆོས་དྲུག་གི་ཐོག་ནས་ད་རིང་འབུལ་བྱེད་ཡ་དང་། ད་ག་ནང་བཞིན་གྱི་གནས་བརྟན་16་ཕྱག་སྐོར་ཞུ་བྱེད་ཡ་དང་བཀའ་འགྱུར་ཆོས་སྐོར་བྱེད་ཡ་ལ་སོགས་དེ་གི་དེ་ཚང་མ་ལ་སྔར་རྒྱུན་ནང་བཞིན་ཡོད་པ་ཡིན་པ་རེད། ཟེར་འདི་ནང་ནས་ད་གནས་བརྟན་16་ལ་ཕེབས་མཁན་ཚོ་ཁ་སང་སྔོན་མ་ནས་ ང་ཚོ་ཚོགས་འདུ་ཚོགས་པའི་སྐབས་ཞུས་པ་ཡིན། ན་ནིང་ནས་ཞུས་པ་ནང་བཞིན་ང་ཚོ་བཤད་གྲྭ་ཁག་ནས། བཀའ་བརྒྱུད་བཤད་གྲྭ་ཁག་ནས་ཨ་ནི་ད་གནས་བརྟན་16ཕེབས་མཁན་ཡིན་ན་རེད། ད་ནི་དེའི་འཁོར་ལ་ཕེབས་མཁན་དེ་ཚོ་ཚང་མ་ལོ་ཨ་ནི་མིའི་གཟུགས་པོ་རིང་ཚད་དང་ཡང་ཅིག་མི་དེ་འདྲ་བདམས་བྱས་ཡ་ག་ཞུ་རེད། འབྲེལ་ཡོད་མི་སྣ་ལ་ཡ་དེ་ཅིག་གསུང་དགོས་འདུག་དེ་ཡང་སྔ་ཙམ་ནས་གྲ་སྒྲིག་བྱེད་དགོས་པ་རེད། ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་བཀའ་འགྱུར་ཆོས་སྐོར་དེ་ཡང་དེ་དང་དེ་བཞིན་རེད། ང་ཚོ་དམིགས་བསལ་ད་ལོ་ཐེ་ཝན་ནས་བཀའ་བརྒྱུད་སྨོན་ལམ་ཆེད་དུ་དམིགས་བྱས་བཀའ་འགྱུར་འཇང་བཀའ་འགྱུར་དེ་འདྲ་ཏོག་ཙམ་ཡང་ཆེ་ཆུང་ཏོག་ཙམ་ཆུང་བ་འདྲ་པོ་ཅིག་པར་བརྒྱབ་ཡོད་རེད། བྱས་ཙང་ད་རེས་བཀའ་བརྒྱུད་སྨོན་ལམ་ཁང་ལ་འཇང་བཀའ་འགྱུར་དེ་ཕར་ལྗགས་སྒྲོག་ཞུ་ཡག་འདུག་ཟིན་པ་རེད། ད་ག་ནང་བཞིན་གྱི་ནཱ་རོ་ཆོས་དྲུག་རིམ་འབུལ་བྱ། ད་ད་ལོ་བླ་མ་ག་ཚོད་ཅིག་ཕེབས་ཐུབ་ཡིན་ངས་ཧ་གོ་མ་སོང་། ད་ཡིན་ནའི་ག་ཚོད་ཅིག་མང་ཉུང་ལ་མ་ལྟོས་པ། བླ་མ་ག་ཚོད་ཅིག་ཕེབས་ཡོད་པ་ཡིན་ན་ཡང་དེ་གི་དེ་ཚང་མ་ལོ། ཨ་ནི་ཆོས་དྲུག་གི་འཁྲུལ་འཁོར་སྐྱོན་ཡག་དང་། ཨ་ནི་ཉི་མ་ཚང་མ་དེ་ལ་རིམ་འབུལ་གནང་ཡག་ད་དེ་སྔོན་མ་ནང་བཞིན་བྱས་བྱས། ད་ངས་ཕེབས་ཐུབ་ཡག་རེ་བ་དུ་ཞུ་གི་ཡོད། ཨ་ནི་དེ་ཡང་ཅིག་རིམ་འབུལ་བྱེད་ཡག་དེ། རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ནས་སྨོན་ལམ་དེ་འདྲ་ཚུགས་པའི་སྐབས་ལ་ཡ། དེ་ནས་བཤད་གྲྭ་བ་ཚོས་རྟགས་གསལ་བཏང་། ཨ་ནི་སྒྲུབ་པ་བ་ཚོས་རིམ་འབུལ་བྱས་དེ་འདྲའི་ལུགས་སྲོལ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཡང་ཅིག་ལོ་རྟག་པར་བྱས་བྱེད་ཡག་གི་འཆར་གཞི་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ཨ་ནི་དེ་ཚང་མས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་དྲན་འདུག་དེ་ནས་ད་ད་ག་ཙམ་མཚམས་བཞག་ཡིན། ཐུགས་རྗེ་གནང་།